བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་23དང་། ཕྱི་ལོ་2018ཟླ་བ་དང་པོའི་ཚེས་9རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་པུ་ནེར་ཆིབས་ཞལ་བསྒྱུར་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་འཚམས་ཞུའི་མཇལ་འཕྲད་གནང་བའི་སྐོར། ཆོས་རིག་བཀའ་བློན་མཆོག་གིས་ནང་པའི་གནས་ཆེན་ཁག་ལ་གནས་གཟིགས་གནང་བའི་སྐོར། རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་གནོན་ཤུགས་རྐྱེན་པས་ཤྲི་ལངྐ་ནང་༸གོང་ས་མཆོག་གི་སྐུའི་མཛད་རྣམ་འདོན་སྤེལ་མཚམས་འཇོག་བྱེད་དགོས་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་9འི་སྔ་དྲོར་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་པུ་ནེར་ཆིབས་ཞལ་བསྒྱུར་གནང་འདུག། གྲོང་ཁྱེར་དེའི་ནང་སང་ཉིན་ཕྱི་ཚེས་10ཉིན་རྒྱ་གར་རྒྱལ་ཡོངས་དགེ་རྒན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་གཉིས་པའི་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་ཀྱིས་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད། རྒྱལ་ཡོངས་དགེ་རྒན་ལྷན་ཚོགས་དེ་ནི་མ་ཧཱ་རཱཤ་ཏྲ་མངའ་སྡེའི་གཞུང་གིས་རྒྱབ་སྐྱོར་གནང་བཞིན་པའི་ལས་རིམ་ཞིག་རེད་འདུག། ལྷན་ཚོགས་སུ་རྒྱ་གར་རྒྱལ་ཡོངས་སློབ་ཚན་སྡེ་ཁག་འདྲ་མིན་གྱི་དགེ་རྒན་མཐོ་འབྲིང་གྲངས་8000ལྷག་དང་། ཕྱི་རྒྱལ་དུ་བཅའ་བཞུགས་རྒྱ་གར་དགེ་རྒན་གྲངས་1000ཙམ་བཅས་ཁྱོན་དགེ་རྒན་9000ལྷག་མཉམ་ཞུགས་གནང་རྒྱུ་རེད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་གནས་མཆོག་རྡོ་རྗེ་གདན་དུ་ཚེས་11ཉིན་ཆིབས་ཞལ་བསྒྱུར་གནང་རྒྱུ་རེད་འདུག། དེ་རིང་ཚེས་9ཉིན་རྡ་ཤོད་དུ་ཡོད་པའི་མངའ་སྡེ་གཞུང་གི་སར་ཀུད་ཧའུ་སི་གསོལ་མགྲོན་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་འཚམས་འདྲིའི་མཇལ་དར་དང་། སྟོན་པའི་སྐུ་ཐང་ཞིག་ཕྱག་རྟགས་སུ་ཕུལ་འདུག། སྐབས་དེར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཀྱང་ལྷན་བཅར་ཞུས་ཡོད་པ་རེད། མཇལ་འཕྲད་སྐབས་མངའ་སྡེའི་བཟའ་འབྲུ་བློན་ཆེན་དང་། གྲོང་སྡེ་ཡར་རྒྱས་བློན་ཆེན། འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་བློན་ཆེན་སོགས་ཕྱག་སྦྲེལ་བློན་ཆེན་ཁག་ཅིག་དང་སྤྱི་ཁྱབ་དྲུང་ཆེ་སོགས་ཆེད་ཕེབས་གནང་འདུག། མཇལ་འཕྲད་གྲུབ་པའི་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པ་རྣམས་ལ་ཐེངས་འདིའི་མཇལ་འཕྲད་སྐབས་དབུ་ཁྲིད་རྣམ་གཉིས་དབར་བཀའ་མོལ་ཇི་བྱུང་འགྲེལ་བརྗོད་གནང་གསལ། ཧི་མ་ཅལ་གྱི་ཅིབ་མི་ནི་སི་ཊར་གསར་པ་ཇའི་རམ་ཐ་ཀུར་ཇི་མཇལ་སོང་། ཁོ་རང་ད་ང་ཚོ་གཞི་རྩའི་ཞུ་ཡ་ལ། གཞི་རྩའི་རྒྱ་གར་གཞུང་དང་རྒྱ་གར་མི་མང་གིས་ཨ་ནི་བོད་མི་དང་བོད་དོན་ཐོག་གནང་བཞག་པ་གཞན་སུ་གང་གནང་ཡོད་མ་རེད། དམིགས་བསལ་ཧི་མ་ཅལ་པར་དེཤ་ནས་མི་མང་ནས་གནང་བཞག་པ་འདི་ཡང་ཧ་ལས་དམིགས་བསལ་ཞིག་རེད། གང་ཟེར་ན་གོང་ས་མཆོག་ཡིན་པ་ཡིན་ནའི་ད་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་བྱས་ད་ལོ་50ལྷག་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་མི་སྒྲིག་འཛུགས་དེ་གནས་བསྡད་ཡོད་རེད། ཨ་ནི་ང་ཚོ་ཡང་འབྲེལ་ཡོད་ལས་ཁུངས་ཁག་དང་སློབ་གྲྭ་ཁག་མང་པོ་ཅིག་བསྡད་ཡོད་དུས་སྐབས་ལ། ཨ་ནི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་སྐབས་ལ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུས་པ་ཡིན། ཁོ་རང་ཚོ་ཐོག་ནས་ཨ་ནི་སྐུ་ཚབ་ཅིག་གིས་ཨ་ནི་དེ་སྔ་རྒྱབ་སྐྱོར་གནང་བཞག་པ་འདི་གའི་མུ་མཐུད་ནས་ནི་ང་ཚོ་གནས་ཀྱི་རེད་ཅེས་གསུངས་སོང་། ད་ག་རང་ཡིད་ཆེས་བྱེད་ཀྱི་ཡོད། གང་ཟེར་ན་ང་དེ་2011ལ་སླེབས་པའི་སྐབས་ལ་ནི་བི་ཇེ་པི་གཞུང་རེད། དཀྱིལ་ལ་ཀོང་རེས་གཞུང་ཆགས་པ་རེད། ད་ལྟ་བི་ཇེ་པི་གཞུང་སླེབས་བསྡད་ཡོད་རེད། ཨ་ནི་དེ་སྔ་ད་ང་ཁོ་རང་ཚོ་ལ་ད་མཁྱེན་མཁན་ཡོད་རེད། ཁོ་རང་ཚོ་མང་ཆེ་བློན་ཆེན་ཁག་ང་ཚོ་ངོ་ཤེས་པ་ཆགས་བསྡད་ཡོད་རེད་བ། དེ་དུས་སྐབས་ལ་ནི་ཁོ་དབུས་གཞུང་ནས་རྒྱབ་སྐྱོར་ག་འདྲ་གནང་གི་ཡོད་མེད། ང་ཚོ་འབྲེལ་བ་ག་རེ་ཡོད་མེད། ཨ་ནི་མངའ་སྡེ་གཞུང་འབྲེལ་བ་ག་རེ་ཡོད་མེད་ཟེར་དུས་ཁོང་ཚང་མ་གི་གནང་སྟངས་མེད། ཨ་ནི་དེ་སྔ་རྒྱབ་སྐྱོར་ཡོད་པ་ནང་བཞིན་མུ་མཐུད་གནང་གི་ཡིན་ཞེས་གསུང་གི་འདུག། གོང་ས་མཆོག་ལ་ཡང་འཚམས་འདྲི་ཞུ་རོགས་གནང་ཞེས་བྱས་ད་ལྟ་གསུང་གི་འདུག། ཨ་ནི་མ་འོངས་པ་ཨ་ནི་གོང་ས་མཆོག་ནས་ཁོ་རང་དེ་གོང་ས་དེ་ཆིབས་བསྒྱུར་གནང་ཚར་བའི་གཞུག་ལ་ནི་མཇལ་ཁ་བཅར་གི་ཡིན་ཞེས་གསུང་གི་འདུག། དེ་ང་ད་རིང་སང་ཉིན་རང་ཕར་ཁ་སོ་རེད། དགའ་ལྡན་ཕོ་བྲང་ལ་ལན་འཕྲོད་པ་བྱས་ཡིན་ཞེས་བྱས་ཞུ་ཡིན་ལགས། དམིགས་བསལ་ཟེར་འཛིན་སྐྱོང་ལ་རེད་བ། དམིགས་བསལ་གཅིག་ཟེར་ཡོད་མ་རེད། ད་110ཡོད་པ་རེད་བ། གནད་དོན་མང་པོ་ཞེ་པོ་ཅིག་ཆེ་ཆུང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཆེ་ཆུང་མང་པོ་ཡོད་པ་འདི་གའི་ཚང་མ་ད་མཐའ་མ་དེ་ཐུག་ས་འདི་མི་དང་མིའི་འབྲེལ་བ་རེད། དེ་ཡིན་དུས་གཞི་རྩའི་ད་ཁོ་ད་ལྟ་ང་ཚོ་སྲིད་སྐྱོང་དང་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་དེ་ཕེབས་བྱས། ཨ་ནི་བློན་ཆེན་ཁག་ད་ལན་ད་ཆེ་མཐོང་བྱས་བྱས་བློན་ཆེན་ཁག་མང་པོ་ཞིག་ཕེབས་འདུག་བ། ཕེབས་པ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་དེ་དེ་སྔ་རྒྱུས་ཡོད་རེད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ད་ཧི་མ་ཅལ་ཡོངས་ལ་ནི་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད་བ། གཞིས་ཆགས་དང་སློབ་གྲྭ་ཁག་དང་སྨན་ཁང་ཁག་དང་MBBS་རྐུབ་བཀྱག་ནི་བྱས་པ་བྱས་བྱས་གནད་དོན་ཁག་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་གའི་ཚང་མ་ལ་ནི་ད་ང་ཚོ་འབྲེལ་བ་དེ་མ་སོང་འགོ་བཙུགས་པ་རེད་བ། འགོ་བཙུགས་སྟངས་དེ་ཡག་པོ་བྱུང་སོང་། ཁོ་རང་ཚོ་ག་ཚོད་བློན་ཆེན་ལྔ་རེ་དྲུག་རེ་ཞིག་འདུག་བ། ཕེབས་ཤག་འདི་ནས་འབྲེལ་ཡོད་མང་ཆེ་ཕེབས་ཤག་ནས་ཁོ་རང་ཚོ་གསུང་སྟངས་གནང་སྟངས་མེད། ད་ག་རང་མུ་མཐུད་རྒྱབ་སྐྱོར་ཡོད་གསུང་གི་འདུག། དེ་ཡིན་དུས་སྐབས་ལ་ད་ང་ཚོ་མི་དང་མི་འབྲེལ་བ་ཡིན་ཙང་རིང་འགོ་བཙུགས་ཡིན་ཙང་ཨ་ནི་ང་ཚོ་མུ་མཐུད་འབྲེལ་བ་ཞུ་ཡས་རེད། དེ་སྔ་བི་ཇེ་པི་གཞུང་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་ཡོད་རེད། ཨ་ནི་ད་ལྟ་ཀོང་རེས་གཞུང་གིས་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། ད་ལྟའི་གཞུང་དེ་ལ་གསར་པ་དེ་ལ་ཡིན་པ་ཡིན་ནའི་ཡང་ཡག་པོ་གནང་གི་ཡོད་པས་ང་རང་ཚོ་100%ཡིད་ཆེས་བྱེད་ཀྱི་ཡོད་ལགས། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་ནང་གི་ནང་པའི་གནས་ཆེན་ཁག་ལ་འཚམས་གཟིགས་དང་འབྲེལ་གནས་མཇལ་ཞུས་ཡོད་པ་རེད། དེ་ཡང་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཨུ་ཏར་པར་དེཤ་དང་བི་ཧར་མངའ་སྡེ་གཉིས་ནང་གི་གནས་ཆེན་ཁག་བདུན་ལ་མཆོད་རྟེན་རེ་རེ་བཞེངས་གནང་བ་དང་འབྲེལ། ད་རེས་ཆོས་རིག་བཀའ་བློན་མཆོག་ཝཱ་ར་ཎ་སིར་བསྐོང་ཚོགས་གནང་བའི་སེམས་ཀྱི་བྱེད་ལས་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་སུ་ལྷན་ཞུགས་གནང་བ་དང་། ཞོར་དུ་ཨུ་ཏར་པར་དེཤ་མངའ་སྡེ་ནང་གི་གནས་ཆེན་བཞི་སར་ནཱཐ་དང་ཤྲི་ཝ་སྟི། ཀུ་ཤི་ན་གར། སང་གི་ས་བཅས་སུ་གནས་གཟིགས་སུ་ཕེབས་གནང་འདུག་རིམ་པས་ཟླ་བ་འདིའི་ནང་བི་ཧར་མངའ་སྡེའི་ནང་གི་གནས་ཆེན་ལྷག་མ་གསུམ་ལ་གནས་མཇལ་ཡང་ཕེབས་རྒྱུ་རེད་འདུག་གོང་ཞུས་ནང་པའི་གནས་ཆེན་ཁག་བདུན་ལ་མཆོད་རྟེན་རེ་ཆེད་མངགས་བཞེངས་སྐྲུན་གནང་བ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་བོད་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་མཚོན་ཆེད་དུ་བཞེངས་གནང་བ་ཞིག་ཡིན་ཞིང་། མཆོད་རྟེན་གསར་བཞེངས་ཀྱི་ལས་གཞི་ཡོངས་སུ་གྲུབ་པ་དང་བསྟུན། ད་རེས་ཆོས་རིག་བཀའ་བློན་མཆོག་ནས་གནས་ཆེན་དེ་དག་ལ་འཚམས་གཟིགས་གནང་བ་ཞིག་རེད་འདུག་ལས་གཞི་དེའི་དམིགས་ཡུལ་ནི་འཛམ་གླིང་ནང་ཞི་བདེ་འཆམ་མཐུན་དང་རང་བྱུང་ཁོར་ཡུག་སྲུང་སྐྱོབ་ཡོང་ཆེད་དུ་རེད་འདུག་ཤྲི་ལང་ཀའི་བདུན་རེའི་གསར་ཤོག་གྲགས་ཅན་ཨ་རི་ད་ལང་ཀ་ཏི་པ་ཟེར་བའི་ནང་རེས་གཟའ་ཉི་མ་འཆར་ཅན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་རྣམ་འདོན་སྤེལ་བྱེད་བཞིན་པ་དེ་མཚམས་འཇོག་བྱས་འདུག་ཕྱི་ལོ་2017ཟླ་བ་11ཚེས་19ཉིན་འགོ་འཛུགས་གནང་ནས་བདུན་ཕྲག་གསུམ་ལས་མ་སོང་ཀྱང་། ཡུལ་དེའི་རྒྱལ་ས་ཀོ་ལོམ་བོར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ནས་གནོན་ཤུགས་སྤྲད་འགོ་བཙུགས་ཏེ། ད་ཆ་སྐུའི་མཛད་རྣམ་ངོ་སྤྲོད་ཀྱི་ལས་རིམ་དེ་མཚམས་འཇོག་བྱེད་དགོས་བྱུང་འདུག་སྤྱིར་མཛད་རྣམ་ཤྲི་ལང་ཀའི་སྐད་ཡིག་ནང་ཕབ་བསྒྱུར་ཞུ་མཁན་སྐུ་ཞབས་རུ་ཝན་ཧ་རི་ཅན་དྲ་ཡིན་པ་དང་། པར་སྐྲུན་ཞུ་མཁན་ཤྲི་ལང་ཀའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཡིན་ཞིང་། ཚོགས་པའི་ཚོགས་གཙོ་སྐུ་ཞབས་དཱ་མན་ཏ་པོ་རེཆ་དང་། ཤྲི་ལང་ཀའི་སྐད་ཡིག་སི་ན་ལིས་ནང་སྐུའི་མཛད་རྣམ་ཕབ་བསྒྱུར་ཞུ་མཁན་སྐུ་ཞབས་རུ་ཝན་ཧ་རིཤ་ཅན་དྲ་གཉིས་ནས་གསར་ཁང་ལ་༸གོང་ས་མཆོག་གི་མཛད་རྣམ་བསྐྱར་དུ་འདོན་སྤེལ་གནང་རྒྱུའི་འབོད་སྐུལ་ཞུས་སྐབས། གསར་ཁང་གི་འབྲེལ་ཡོད་རྩོམ་སྒྲིག་པས་ཀོ་ལོམ་བོ་རྒྱ་ནག་གཞུང་ཚབ་ཀྱི་གནོན་ཤུགས་འོག་གསར་ཁང་གི་འགན་འཛིན་ལྷན་ཚོགས་ནས་དེ་ལྟར་ཐག་གཅོད་བྱས་ཡོད་པའི་ལན་འདེབས་གནང་འདུག་གནས་ཚུལ་དེའི་སྐོར་ཤྲི་ལང་ཀའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོས་བརྗོད་དོན་དུ། ཤྲི་ལང་ཀ་ནི་ནང་པའི་རྒྱལ་ཁབ་ཞིག་ཡིན་པར་བརྟེན། འདས་པའི་ལོ་གསུམ་ཙམ་ནས་ཤྲི་ལང་ཀ་དང་བོད་པའི་ནང་པ་གཉིས་དབར་མཛའ་གྲོགས་སྒྲིག་རྒྱུའི་ཐོག་ལ་དཀའ་ངལ་རིམ་པར་གདོང་ལེན་གྱིས་འབད་བརྩོན་བྱས་པའི་མཐར། ཉེ་ལམ་༸གོང་ས་མཆོག་གི་མཛད་རྣམ་གསར་ཤོག་ལམ་ནས་འདོན་སྤེལ་བྱེད་ཐུབ་ཡོད་པ་ནི་ཤྲི་ལང་ཀའི་བོད་བརྒྱུད་ནང་བསྟན་ཚོགས་པར་མཚོན་ན་ཧ་ཅང་གི་དགའ་སྤོབས་སྐྱེ་གཞིར་གྱུར་ཡོད། འོན་ཀྱང་ད་ཆ་རྒྱ་ནག་གཞུང་ཚབ་ཁང་གི་གནོན་ཤུགས་འོག་ལེ་ཚན་དེ་མཚམས་འཇོག་བྱས་པ་རེད། ད་ལན་ཙམ་དུ་མིན་པར། དེ་སྔ་ཡང་ང་ཚོས་ཤྲི་ལང་ཀའི་ནང་༸གོང་ས་མཆོག་གི་སྐུ་པར་འགྲེམས་སྟོན་སོགས་ཀྱི་ལས་རིམ་གོ་སྒྲིག་ཞུས་སྐབས་སུའང་ས་གནས་རྒྱ་ནག་གཞུང་ཚབ་ལས་ཁུངས་དང་བློ་མཐུན་ཚོགས་པ་ཁག་ནས་དཀའ་ངལ་དེ་ལྟར་སྤྲད་མྱོང་ཡོད་གསུངས་འདུག་མུ་མཐུད་ཁོང་གིས་ཉེ་ལམ་ཕྱི་ཟླ་12ཚེས་6ཉིན་འཕྲོད་བསྟེན་བཀའ་བློན་ཟུར་པ་ཇོ་བོ་དཔལ་འབྱོར་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་ཀྱི་དཔེ་དེབ་དངོས་པོ་ཀུན་གྱི་རང་བཞིན་ཞེས་པའི་དེབ་དེ་ཤྲི་ལང་ཀའི་སྐད་ཡིག་ནང་ཕབ་བསྒྱུར་ཞུས་པ་ཞིག་ཡུལ་དེའི་གཙུག་ལག་སློབ་ཁང་ཞིག་ཏུ་དབུ་འབྱེད་གནང་སྐབས་ཤྲི་ལང་ཀའི་བདེ་སྲུང་ལྷན་ཁང་དུ་ཞུ་གཏུག་བརྒྱབ་པར་བརྟེན་ང་ཚོར་ཞིབ་བཤེར་བྱས་པ་རེད་ཅེས་གསུངས་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།